བོད་གཞིས་བྱེས་གཉིས་སྐུ་ཁམས་བཟང་། ཝ་ཤིང་ཊོན་ཌི་སི་ནས་བོད་ཀྱི་གཟའ་པ་སངས་ཀྱི་མཚན་མོར་བོད་ས་ཡོངས་ལ་ཁྱབ་པའི་བོད་སྐད་ཀྱི་བརྙན་འཕྲིན་རྒྱང་སྲིང་ཀུན་གླེང་འགོ་ཚུགས་བཞིན་པ་ཡིན། སྔོན་ལ་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཤིག་སྤྱན་སྒྲོན་ཞུ་གི་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་ས་སངས་རྒྱས་པའི་དུས་ཆེན་གསུམ་འཛོམས་ཀྱི་ཉིན་མོར་གསུང་འཕྲིན་སྩལ་གནང་བ་དང་། ད་དུང་འཛམ་གླིང་གི་ས་ཕྱོགས་གང་ས་ནས་སྤྱི་སྒེར་དུ་མས་ཡང་ནས་བསྐྱར་དུ་གསོལ་བ་བཏབ་པའི་༸གོང་ས་ཆེན་པོས་གཟའ་འཁོར་རྗེས་མ་ཕྱི་ཟླ་5་པའི་ཚེས་16་དང་17་ལ་དྲ་རྒྱ་བརྒྱུད་ནས་གསུང་ཆོས་བཀའ་དྲིན་སྩལ་གནང་འཆར་ཡོད་པ་དང་། ཨ་རིའི་ནང་དུ་ནད་ཡམས་རྒྱ་ཁྱབ་ཡོད་པར་མ་ལྟོས་པར་གྲོས་ཚོགས་གོང་མས་དངོས་སུ་ཚང་འཛོམས་གནང་ནས་ཨ་རིའི་གསང་བའི་ལས་ཁུངས་ཁག་གི་སྤྱི་ཁྱབ་གཏན་འབེབས་གནང་དོན་གྱི་ལས་དོན་སྤེལ་བ་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། ཀུན་གླེང་མུ་མཐུད་གཟིགས་རོགས་གནང་། འཛམ་གླིང་གི་ས་ཕྱོགས་གང་ས་ནས་མང་ཚོགས་སྤྱི་སྒེར་དུ་མས་ཡང་ནས་བསྐྱར་དུ་གསོལ་བ་བཏབ་པའི་༸གོང་ས་ཆེན་པོས་གཟའ་འཁོར་རྗེས་མ་ཕྱི་ཟླ་5་པའི་ཚེས་16་དང་17་ལ་བོད་ཀྱི་ཞོགས་པའི་ཕྱག་ཚོད་10་དང་ཕྱེད་ཀ་དང་རྒྱ་གར་དུ་ཞོགས་པའི་ཕྱག་ཚོད་8་པའི་ཐོག་དྲ་རྒྱ་བརྒྱུད་ནས་གསུང་ཆོས་བཀའ་དྲིན་སྩལ་གནང་གི་འདུག་ཞིབ་ཕྲ་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲ་ལམ་ཐད་གཏོང་བརྒྱུད། ཕྱི་ལོ་2020་ཕྱི་ཟླ་5་པའི་ཚེས་16་དང་17་ཉིན་གཉིས་རིང་། སྔ་དྲོར་རྒྱ་གར་གྱི་ཆུ་ཚོད་8་པ་ནས་9་དང་ཕྱེད་ཀ་བར། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་ལེའུ་དང་པོ་དང་བཞི་པ་གཉིས་ཀྱི་བཀའ་ཁྲིད་གནང་གཏན་འཁེལ་སྐོར་གྱི་གསལ་བསྒྲགས་ཤིག་གནང་འདུག་པས། འདིའི་སྐོར་དཔལ་ལྡན་དགའ་ལྡན་ཕོ་བྲང་མཛད་རྣམ་ཚན་པའི་ཡང་སྟེང་རིན་པོ་ཆེ་མཆོག་ལ་གསོལ་འདེབས་ཞུ་མཁན་དག་གི་སྐོར་བཀའ་འདྲི་ཞིག་ཞུས་སྐབས། ཨོ་ཡ། གསོལ་བ་བཏབ་མཁན་དེ་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་དེ་བཞིན་དུ་དགའ་ལྡན་ཁྲི་རིན་པོ་ཆེ་དབུ་བཞུགས་པའི་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ལས་ཁུངས་ཨ་མ་དགའ་ལྡན་ཁྲི་ཐོག་ཁང་བཅས་གདན་ས་ཁག་གི་མཁན་རིན་པོ་ཆེ་རྣམ་པ་ཚོ། ཨ་ནི་ད་ནང་བཞིན་གྱི་མོན་ཤོག་ནས་ནང་པའི་ཤེས་ཡོན་གྱི་སྟེང་ནས་སྒྲིག་འཛུགས་དེ་འདྲ་ཡོང་གི་འདུག་ཁོ་རང་ཚོས་ཀྱང་གསོལ་བ་བཏབ་ཡོད་རེད། ད་རྒྱ་རིགས་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ཐའེ་ཝན་ནང་ལོགས་ལ་ཡོད་བསྡད་པའི་ནང་པའི་ཆོས་ཚོགས་ཁག་དེ་འདྲས་དང་། ཐ་ན་རྒྱ་ནག་སྐམ་ས་ཆེན་པོ་ནས་ཀྱང་ཉམས་མྱོང་ཅན་བགྲེས་པོ་དེ་འདྲས་ནས་ཀྱང་སྐུ་མདུན་གྱི་ཞལ་མཇལ་ཐུབ་ཡ་དང་དྲ་རྒྱ་བརྒྱུད་ནས་གསུང་ཐོས་ཐུབ་ཡ་གི་གསོལ་བ་དེ་འདྲས་བཏབ་ཡོད་རེད། དེ་ཙམ་དུ་མ་ཟད་པའི་ད་ནུབ་ཕྱོགས་ཀྱི་ལུང་པའི་ཁག་ནང་ལོགས་ལ་ཡོད་བསྡད་པའི་ང་རང་ཚོ་ཆོས་ཚོགས་ཁག་གི་སྟེང་ནས་དེ་འདྲས་དང་། ཨོ་སི་ཀྲི་ལི་ཡ་ལ་ཡོད་བསྡད་པའི་ད་སྤྱི་པ་དང་ད་ནང་བཞིན་གྱི་སྒེར་དེ་འདྲས་དང་། ད་ནང་བཞིན་ཁེ་ན་ཌ་དང་ཨ་རི་དང་དེ་འདྲའི་ཁུལ་ནས་ཡོད་བསྡད་མཁན་གྱི་དུས་རྒྱུན་དུ་ནས་ཀྱི་གསུང་ཆོས་དང་དེ་འདྲས་ལ་ཐུགས་སྣང་གནང་བསྡད་མཁན་ཁོ་རང་ཚོས་ཀྱི་གསོལ་བ་བཏབ་ཡ་དེ་འདྲས་བྱུང་ཡོད་རེད་ལགས། རིན་ཆེན་ཕྲེང་བའི་མཇུག་དེ་ད་བདག་གཞན་མཉམ་བརྗེ་གསུང་ཡག་དེ་དེ་དེ་ནས་སླེབས་ཡོང་གི་འདུག་ག་སྤྱོད་འཇུག་གི་ཁུངས་བཅོལ་ས་ད་དེ་རེད། ཡང་སྟེང་རིན་པོ་ཆེ་མཆོག་ལ་གཞན་ཡང་ད་ལན་གསུང་ཆོས་གནང་གཏན་འཁེལ་བའི་དབུ་མ་རིན་ཆེན་ཕྲེང་བའི་ལེའུ་དང་པོ་དང་བཞི་པ་གཉིས་ཀྱི་གནད་འགག་སྐོར་བཀའ་འདྲི་ཞུ་དུས། ད་ལེའུ་དང་པོ་དེ་གདམ་གནང་ཡག་དེ་ལེའུ་དང་པོའི་ནང་ལོགས་ལ་འདི་གསུངས་ཡོད་རེད། འཕྲལ་དང་ཕུགས་ཀྱི་བདེ་སྐྱིད་དེ་ག་འདྲས་སེ་སྒྲུབ་དགོས་ཀྱི་ཡོད་མེད་ཀྱི་ཐབས་ལམ་དེ་རྒྱས་ཤིང་རྒྱས་པ་ཅེས་བྱས་ནས་གསུངས་ཡོད་རེད། དེ་སོང་ཙང་དེ་ད་ལྟའི་གནས་སྐབས་ལ་ང་རང་ཚོ་ལ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཕན་ཐོགས་ཡོད་བསྡད་པ་ཅིག་དང་གལ་ཆེན་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲས་སོང་ཙང་ལེའུ་དང་པོ་དེ་ཕལ་ཆེར་གདམ་གནང་བ་རེད་བསམ་གྱི་འདུག་འདི་ནས་ལེའུ་མཐའ་མ་དེའི་ནང་ལོགས་ལ། ད་མིས་བྱས་པའི་དཀའ་ངལ་ཡིན་པ་ཡིན་ན་རེད། དཀའ་ངལ་ང་རང་ཚོ་བསམ་བློའི་ནང་ལོགས་ཀྱི་དཀའ་ངལ་ག་འདྲ་ཅིག་ཡིན་པ་ཡིན་ན་ཚང་མ་ལོགས་ཀྱི་སེམས་དང་འབྲེལ་བ་ཡོད་པ་ཡིན་དུས་སྒང་ལ། ད་སེམས་ལ་གདོང་ལེན་བྱེད་སྟངས་དང་། སེམས་པ་ལ་བསྒྱུར་བཅོས་ག་འདྲས་སེ་གཏོང་དགོས་ཀྱི་ཡོད་མེད་ཀྱི་རིམ་པ་དང་། ད་ནང་བཞིན་གྱི་སེམས་སྦྱོང་བའི་རིམ་པ་གི་ནང་ལོགས་ལ་ཡང་ཅིག་གཞན་ཕན་གྱི་བསམ་བློ་སྦྱོང་ཡག་གི་རིམ་པ་དེ་ལེའུ་མཐའ་མའི་ནང་ལོགས་ལ་ཤུགས་ཆེན་པོ་ཅིག་དང་རྒྱུ་མཚན་གཏིང་ཟབ་པོ་ཅིག་གི་ཐོག་ནས་གསུངས་ཡོད་རེད། དེ་སོང་ཙང་ལེའུ་མཐའ་མ་དེ་གདམ་གནང་བ་རེད་བསམ་གྱི་འདུག་ལགས། ཕྱི་ཚེས་16་དང་17་ཉིན་ཐད་གཏོང་གནང་གཏན་འཁེལ་བའི་གསུང་ཆོས་དེ་བཞིན་དད་ལྡན་དོན་གཉེར་ཅན་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བོད་ཡིག་དབྱིན་ཡིག་རྒྱ་ཡིག་སོགས་ཀྱི་སྐད་ཡིག་དུ་མའི་དྲ་ཚིགས་ཐོག་མཇལ་རྒྱུ་ཡོད་པ་ཞིག་རེད་འདུག། དེ་བཞིན་ཁ་ས་སངས་རྒྱས་པའི་དུས་ཆེན་ལ་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་གོ་སྒྲིག་གི་འོག་མཆོད་པ་སྣ་ཚོགས་འབུལ་བཤམས་དང་། སྟོན་པའི་མཛད་རྣམ་རྗེས་དྲན་སོགས་ཀྱི་ངང་ལ་ཉིན་མོ་སྲུང་བརྩི་གནང་བ། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་བསྟན་འཛིན་ནོར་བཟང་ལགས་ཀྱིས་གནས་ཚུལ་བཏང་གནང་འདུག། རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་གོ་སྒྲིག་འོག་ཁ་སང་ཕྱི་ཟླ་5་པའི་ཚེས་7་ཉིན་འཛམ་གླིང་ནང་པའི་ཡུལ་གྲུ་ཀུན་ནས་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་རིན་པོ་ཆེར་མཆོད་ཡོན་མེ་ཏོག་དང་བདུག་སྤོས་མར་མེ་ཡིས་བརྒྱན་ཏེ། སྟོན་པའི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཝི་སཱག་ཌེ་ཞེས་རྒྱལ་སྤྱིའི་འགྲོ་ལུགས་ཀྱི་ས་ག་ཟླ་བའི་དུས་ཆེན་སྲུང་བརྩི་ཞུས་གནང་སོང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ཚིགས་ཁྱད་པར་ཅན་དེ་དང་བསྟུན་ནས། ཆོས་གྲོགས་ཀུན་ལ་འཚམས་འདྲི་ཡི་གསུང་འཕྲིན་བསྩལ་བའི་ཁྲོད། སྟོན་པ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་ངོ་2600་སོང་བའི་མཚམས་འདིར། ཁོང་གིས་བསྟན་པའི་ཆོས་དེ་དེ་རིང་སང་ཡང་མི་ཚང་མར་འབྲེལ་བ་ཆེན་པོ་ཆགས་ཡོད་པའི་བཀའ་སློབ་བསྩལ་འདུག། ཁྱད་པར་དུ་དེ་ཞག་ནད་ཡམས་ཀྱི་རྐྱེན་པས་ཛ་དྲག་དཀའ་ངལ་དེ་དག་གདོང་ལེན་བྱེད་པར་ འགྲོ་བ་མི་རྣམས་གཅིག་སྒྲིལ་གྱི་ཟོང་ཁ་གཅིག་ཏུ་བསྒྲིལ་ནས་གཞན་ལ་བྱམས་པ་དང་བརྩེ་བས་སྐྱོང་དགོས་པའི་ཐུགས་བརྩེ་བ་ཆེན་པོས་ལམ་སྟོན་མཛད་འདུག། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གིས་སྟོན་པ་བཅོམ་ལྡན་འདས་ཀྱི་མཛད་རྣམ་ལ་གུས་འདུད་ཆེ་བསྟོད་དང་སྦྲགས། འཛམ་གླིང་ཡུལ་གྲུ་གང་ས་ནས་དུས་ཆེན་སྲུང་བརྩི་ཞུ་བཞིན་པའི་ནང་པའི་རྗེས་འབྲང་པ་ཀུན་ལ་འཚམས་འདྲི་དང་བཅས། སྲིད་བློན་མཆོག་དེ་སྔ་ཕྱི་ལོ་2018་དང་17། དེ་བཞིན་2015་བཅས་སོ་སོར་ས་ག་ཟླ་བའི་དུས་ཆེན་མཛད་སྒོར་ལྷན་ཞུགས་གནང་ཡོད་པ་མ་ཟད། ད་རེས་སླར་ཡང་དྲ་ལམ་བརྒྱུད་ནས་ལྷན་ཞུགས་གནང་རྒྱུའི་གོ་སྐབས་བྱུང་བ་འདི་ནི་རྩ་ཆེན་པོ་ཞིག་ལ་ངོས་འཛིན་གནང་གི་ཡོད་པ་གསུངས་པ་དང་། ལྷག་པར་དུ་ཁ་སང་གི་དུས་ཚིགས་དེའི་ཐོག་ནས་ཏོག་དབྱིབས་ནད་དུག་ཞི་བའི་ཐུགས་སྨོན་དང་། ད་བར་དཀའ་སྡུག་འོག་ཚེ་སྲོག་ཤོར་མཁན་དང་ནད་པ་ཚོའི་ཆེད་དུ་སྨོན་ལམ་གསུང་འདོན་གནང་བཞིན་པ་ལ་ཡི་རང་བསྔགས་བརྗོད་ཀྱང་གནང་ཡོད། भगवान बुद्ध ने भारत की संस्कृति བལ་ཡུལ་ནང་གི་གནས་མཆོག་ལུམ་བི་ནི་དང་། རྒྱ་གར་ནང་གནས་མཆོག་རྡོ་རྗེ་གདན་དང་རྩྭ་མཆོག་གྲོང་། གཞན་ཡང་ཤྲི་ལང་ཀ་དང་ཐའི་ལེན་སོགས་ནང་པའི་གནས་ཆེན་ཁག་ཅིག་ཏུ་སྟོན་པ་ཐུབ་པའི་དབང་པོའི་སྐུ་བརྙན་ལ་མཆོད་ཡོན་མེ་ཏོག་དང་བདུག་སྤོས་མར་མེ་ཡིས་བརྒྱན་ཏེ་དུས་ཆེན་སྲུང་བརྩི་ཞུས་པ་དེའི་ཁྲོད། གཞན་ཡང་དཔལ་ས་སྐྱ་ཁྲི་འཛིན་རཏྣ་བཛྲ་རིན་པོ་ཆེ་མཆོག་གིས་དབུས་པའི་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག། སྐྱབས་རྗེ་ཞི་ཆེན་རབ་འབྱམས་རིན་པོ་ཆེ་མཆོག་དང་། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་སོགས་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་དབུ་ཁྲིད་རྣམ་པ་དང་། ད་དུང་ཤྲི་ལང་ཀ་དང་འབར་མ། ཐའི་ལེན་དང་སོག་པོ་སོགས་ནང་པའི་ཡུལ་གྲུ་གཞན་ཁག་10་ཙམ་ཞིག་གི་ཆོས་ཕྱོགས་ཀྱི་གནད་ཡོད་མི་སྣའི་གསུང་འཕྲིན་བསྩལ་ནས། རྐང་ཉིན་དེར་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་རྗེས་སུ་དྲན་པའི་སྒོ་ནས་དཀའ་ངལ་ཁག་ལ་རྐྱེན་ངན་གྲོགས་ཤར་གྱི་ཚུལ་དུ་གདོང་ལེན་བྱ་རྒྱུ་ལས་སེམས་ཤུགས་ནམ་ཡང་ཆག་རྒྱུ་མེད་པའི་ལམ་སྟོན་བསྩལ་ཡོད། གཞི་རྩའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་ཕྱི་ལོ་1999་ལོར་ཝི་སཱག་ཌེ་ཞེས་རྒྱལ་སྤྱིའི་འགྲོ་ལུགས་ཀྱི་ས་ག་ཟླ་བའི་དུས་ཆེན་གཏན་འབེབས་གནང་ཡོད་པ་དང་། ཕྱི་ལོ་2013་ནས་རྒྱལ་སྤྱིའི་ནང་པའི་ལྷན་ཚོགས་གསར་འཛུགས་ཀྱིས་ལོ་ལྟར་དུས་ཆེན་འདི་གོ་སྒྲིག་སྲུང་བརྩི་ཞུ་བཞིན་འདུག། གནས་ཚུལ་མཁོ་གཏོང་བ་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ཨ་རིའི་ནང་དུ་ནད་ཡམས་རྒྱ་ཁྱབ་ཡོད་པར་མ་ལྟོས་པར་གྲོས་ཚོགས་གོང་མས་གཟའ་འཁོར་འདིར་དངོས་སུ་ཚང་འཛོམས་གནང་ནས་ཨ་མི་རི་ཀའི་གསང་བའི་ལས་ཁུངས་ཁག་གི་སྤྱི་ཁྱབ་གཏན་འབེབས་གནང་དོན་གྱི་ལས་དོན་སྤེལ་བ་སོགས་ཀྱི་སྐོར་ཞིག་གཟིགས་རོགས་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཁུལ་དུ་ཏོག་དབྱིབས་ནད་དུག་19་འི་ནད་ཡམས་ཀྱི་ཁྱབ་གདལ་མེད་པ་ཆགས་མེད་པས། འདི་ཁུལ་དུ་སྐབས་གཅིག་མིའི་མཉམ་འཛོམས་ཀྱི་བྱེད་སྒོ་ནི་དེ་བས་ཉེན་ཁ་ཅན་བརྩི་བཞིན་ཡོད་པ་རེད། འོན་ཏེ་གཞུང་འཛིན་ཚོགས་པ་རི་ཕབ་ལི་ཀན་མང་བའི་གྲོས་ཚོགས་གོང་མས་ཝ་ཤིང་ཊོན་དུ་གཟའ་འཁོར་འདིའི་གཟའ་ཟླ་བར་གྲོས་ཚོགས་སུ་དངོས་སུ་ཕེབས་ནས་གྲོས་ཚོགས་དབུ་བཙུགས་ཡོད་པ་རེད། ནད་ཡམས་སྟངས་འཛིན་འགོ་ཚུགས་པའི་ཟླ་བ་གཅིག་དང་ཕྱེད་ཀ་ལྷག་གི་ཟུན་ཞིག་གི་རྗེས་འདིར་གྲོས་ཚོགས་སླར་འཛོམས་པ་གནང་དུས་ཕྱི་ཚུལ་འགྱུར་ལྡོག་ཆེན་པོའི་འོག་འཚོགས་བཞིན་འདུག། གྲོས་ཚོགས་ཀྱི་ཚོགས་ཁང་གི་ཨར་ཀའི་སྟེང་དུ་ཧྥུཊ་དྲུག་དྲུག་གི་མཚམས་ལ་རྟགས་གསལ་པོ་སྒོར་སྒོར་རེ་བཀོད་ནས་མི་ཕན་ཚུན་བར་ལ་རྒྱང་བཞག་པར་ཐུགས་རྗེ་ཆེ་གསུངས་པའི་འཕྲིན་བཀོད་པ་རིགས་ཡོད་པ་དང་། གསོལ་ཚིགས་ཁང་དང་གསར་འགོད་ཚོགས་སར་ཕྱི་གསལ་ནང་གསལ་གྱི་བཅད་བརྒྱབ་པ། འཐུས་མི་ཕལ་མོ་ཆེ་བས་ཞལ་རས་ལ་ཞལ་ཁེབས་མཆོད་པ། ནམ་རྒྱུན་དབུ་ཁྲིད་ཚོས་གསལ་བསྒྲགས་གནང་དུས་དཔུང་རོགས་ཁ་ཤས་ལྷན་རྒྱས་བཞེངས་སྲོལ་ཡོད་པ་དེ་ལ་ཡང་འགྱུར་ལྡོག་གིས་ཕར་ཙམ་ཚུར་ཙམ་བཞེངས་གནང་པ་དང་། ཕྱག་གཏོང་སྲོལ་གྱི་ཚབ་ལ་གྲུ་མོ་ཐུག་རེས་གནང་པ་སོགས་ཐུན་མོང་གི་འགྲོ་འདུག་སྤྱོད་ལམ་གསར་པ་གསར་རྐྱང་ཞིག་ལ་གོམས་འདྲིས་གནང་བཞིན་འདུག། གྲོས་ཚོགས་གོང་མས་འདི་ལྟར་ཚོགས་གནང་སྟེ་བཀའ་བསྡུར་དང་གཏན་འབེབས་གནང་དོན་གྱི་དོན་དག་རིམ་པ་ཞིག་འདུག། དེའི་ནང་གི་གཙོ་དོན་ཞིག་ནི་ཨ་མི་རི་ཀའི་གསང་བའི་ལས་ཁུངས་འདྲ་མིན་17་གྱི་སྤྱི་ཁྱབ་གཏན་འབེབས་གནང་དོན་སོགས་འདུག། ལས་དོན་དེ་ལ་གྲོས་ཚོགས་འཐུས་མི་ཇོན་རེད་ཀླིབ་ཞུ་བ་ཞིག་སྲིད་འཛིན་ཁྲམ་གྱིས་ན་ནིང་འདེམས་སྒྲུག་གནང་བ་དང་། འོན་ཏེ་དེའི་ཉིན་ཤས་ཀྱི་ནང་ལ་རེད་ཀླིབ་ཁོ་ཉིད་རང་གིས་འོས་གཞི་ཕྱིར་འཐེན་ཞུས་ཡོད་པ་རེད། དེ་དུས་རེད་ཀླིབ་ཀྱི་ཉམས་མྱོང་བརྗོད་པ་རྣམས་དངོས་གནས་ལས་འོས་ཤོག་ཆེ་བ་ཐོན་པ་སོགས་ཀྱི་ཁྲོད་དུ་བྱུང་བ་དང་། སྲིད་འཛིན་ཁྲམ་གྱིས་སླར་ཡང་ལས་གནས་དེ་ལ་རེད་ཀླིབ་འདེམས་སྒྲུག་གནང་བ་དང་། རྒྱུན་སྲོལ་གྱི་བྱ་རིམ་བཞིན་གྲོས་ཚོགས་ཀྱི་གསན་ཞིབ་དང་དྲི་རྩད་གྲོས་ཚོགས་གོང་མས་གཟའ་འཁོར་འདིར་གནང་སོང་། འདི་སྐབས་གྲོས་ཚོགས་འཐུས་མིས་ཐུགས་འཚབ་ཆེ་ཤོས་བཏོན་པ་གཅིག་ནི་རེད་ཀླིབ་ཨ་རིའི་གསང་བའི་ལས་ཁུངས་17་གྱི་སྤྱི་ཁྱབ་ལ་འཁོད་ན། ལས་འགན་བཞེས་དུས་སྲིད་དོན་ཤོག་ཁག་གི་ཕྱོགས་གཏོགས་མ་བྱ་བ་ཞིག་དང་། དོན་དག་ངོ་མ་གཞི་བཟུང་བྱ་མཁན་ཞིག་བྱ་མིན་ཐད་ཐུགས་འཚབ་བསྟན་བཞིན་འདུག། ཁོང་གསང་བའི་ལས་ཁུངས་17་དག་གི་སྤྱི་ཁྱབ་གསར་པར་འཁོད་པ་ཡིན་ན། དང་ཐོག་གི་ལས་འགན་གཙོ་བོ་ནི་ཏོག་དབྱིབས་ནད་དུག་གསར་པའི་འབྱུང་ཁུངས་རྩད་གཅོད་གནང་རྒྱུ་གསུངས་པར། I view China as the greatest threat. ཨ་རིའི་གསང་བའི་ལས་ཁུངས་ཀྱིས་ཏོག་དབྱིབས་ནད་དུག་གསར་པ་འདི་ག་འདྲས་བྱུང་བ་རེད། ག་དུས་བྱུང་བ་རེད། དེ་གཉིས་ལ་དམིགས་སུ་བཀར་ནས་རྩད་གཅོད་སྤེལ་གྱི་རེད། ངའི་མཐོང་ཚུལ་ལ་རྒྱ་ནག་ཉེན་ཚབས་ཆེ་ཤོས་མཐོང་གི། ཏོག་དབྱིབས་ནད་དུག་འདི་ལ་ང་ཚོས་ག་འདྲས་བྱེད་དགོས་ཁེལ་བ་ལ་གཟིགས་དང་གསུངས་བཞག། ནད་དུག་འདིས་མིའི་སྲོག་དང་དཔལ་འབྱོར་གཉིས་ཀར་གོད་ཆག་བཏང་དང་གཏོང་མུས་འདིར་རོགས་རམ་ལ་ཨ་མི་རི་ཀའི་རྒྱལ་ཁབ་ཀྱི་མཛོད་ནས་ཨ་སྒོར་ཁྲག་ཁྲིག་ཆེན་པོ་ཁ་ཤས་བཏང་པ་ཚོ་མི་མང་དང་བཟོ་ཚོང་གི་ལག་ཏུ་འབྱོར་ནས་དམིགས་པ་བཞིན་བེད་སྤྱོད་ལེགས་པར་ཡོང་དོན་ལ་སྤྱི་ཁྱབ་ཞིབ་འཇུག་པ་ཞིག་བཟོ་དོན། དེ་བཞིན་འཛམ་གླིང་འཕྲོད་བསྟེན་ཚོགས་པ་སོགས་རྒྱལ་སྤྱིའི་སྒྲིག་འཛུགས་ཀྱི་ནང་ལ་ཨ་མི་རི་ཀའི་མཉམ་ཞུགས་རྣམས་ཕན་ཐོགས་དགེ་མཚན་ག་འདྲས་ཡིན་པ་བསྐྱར་ཞིབ་གནང་དོན་གྱི་གྲོས་འཆར་ལ་སོགས་རྒྱལ་ཁབ་ཀྱི་ཆབ་སྲིད་དོན་དག་རིམ་པ་ཞིག་ལ་བཀའ་བསྡུར་དང་ཐུགས་ཐག་བཅད་ཐབས་གནང་བཞིན་འདུག། ད་ལྟའི་ཁ་གཏད་ཚོགས་པ་ཌེ་མོ་ཀྲེ་ཊི་གི་ཁོངས་ཡིན་པ་གྲོས་ཚོགས་གོང་མའི་འཐུས་མི་ཤེ་རོལ་བྷ་རའུན་ལྟ་བུས། གྲོས་ཚོགས་སུ་ངོ་མ་བཅར་བ་གང་ཞིག་ལ་དུས་འདི་འདྲར་གྲོས་ཚོགས་འཚོགས་བཅུག་པ་ནི་ཀུན་གྱི་བདེ་ཐང་ཉེན་ཁའི་ཁ་ལ་སྐྱེལ་བ་སྐྱོན་བརྗོད་གནང་གི་འདུག། ནད་ཡམས་ཆེན་པོ་འདིས་རྐྱེན་པས་ཨ་མི་རི་ཀའི་དཔལ་འབྱོར་ལ་གོད་ཆག་བྱུང་བ་འདིར་རོགས་རམ་དུ་གཞུང་གི་དངུལ་སྣོན་པ་གཏང་རྒྱུའི་ཐད་བགྲོ་གླེང་རྩོད་པ་ཇེ་ཆེར་འགྲོ་བཞིན་པ་ཞིག་འདུག་ཁ་གཏད་ཚོགས་པ་ཌེ་མོ་ཀྲེ་ཊི་མང་བའི་གྲོས་ཚོགས་འོག་མས་ད་ལྟ་ཚོགས་ཁང་དུ་མ་འཛོམས་པར་སོ་སོའི་གཟིམ་ཁང་ནས་ཕྱག་ལས་གནང་བཞིན་པ་དང་། ཝ་ཤིང་ཊོན་གྱི་གྲོས་ཚོགས་ཚོགས་ཁང་རང་ནས་ཚོགས་གཙོ་ལྕམ་སྐུ་ནན་སི་ཕེ་ལོ་སི་མཆོག་གིས་ཁ་ས་གསུངས་པར། གྲོས་ཚོགས་འོག་མ་ནི་གྲོས་ཚོགས་ཀྱི་ཁང་པའི་དོ་དམ་པས་འཛོམས་ཆོག་པའི་བརྡ་བཏང་པ་དང་འཛོམས་རྒྱུ་དང། སྲོག་དང་དཔལ་འབྱོར་གཉིས་ཀར་རྒྱལ་ཁབ་ཀྱི་མགོན་སྐྱབས་གནང་ཐབས་ལ་ནད་ཡམས་ཀྱི་བརྟག་དཔྱད་གཙོ་ཆེ་ཤོས་ཤིག་ལ་བརྩིས་ནས། བཟོ་ལས་འགོ་འཛུགས་རྒྱུར་ཐུན་མོང་གི་སྒྲིག་གཞི་དགོས་པ་དང་རོགས་དངུལ་གནང་རྒྱུའི་བྱ་རིམ་ཐེ་བའི་ལས་དོན་གཞན་ཚོའི་ཐད་ལ་གྲོས་ཚོགས་འོག་མས་ཕལ་ཆེར་གཟའ་འཁོར་གསར་པའི་ནང་འཛོམས་སྲིད་པ་གསུངས་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་གསུངས་དོན་གྱི་ནང་ལ་ཏོག་དབྱིབས་ནད་དུག་གི་ནད་ཡམས་འདི་ནི་འཛམ་གླིང་དམག་ཆེན་གཉིས་པའི་ནང་ལ་ཨ་རི་དམག་འཐབ་ལ་ཞུགས་དགོས་པའི་རྐྱེན་རྩ་དེ་ཕརལ་ཧར་བྷར་ལ་གཏོར་རྒོལ་བྱུང་བ་ལས་སྡུག་ག་བྱུང་བ་སོགས་གསུངས་པའི་ཁྲོད་དུ་ཨ་རི་དང་རྒྱ་ནག་གི་བར་ལ་ལབ་གླེང་བྱུང་བ་ཞིག་ལ་གཟིགས་རོགས་གནང་། པ་སངས་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་ནས་ཏོག་དབྱིབས་རིམས་ནད་ཀྱིས་ཨ་རིའི་ཐོག་ལ་གཏོར་རྒོལ་དེ་ནི་དམག་ཆེན་གཉིས་པའི་སྐབས་ཀྱི་ཕརལ་ཧར་བྷར་གྱི་མཚོ་གླིང་ཐོག་གི་གཏོར་རྒོལ་དང་། 9/11གི་འཇིགས་སྐུལ་དྲག་སྤྱོད་པའི་གཏོར་རྒོལ་ལས་ཀྱང་ཚབས་ཆེ་བ་ཞིག་ཆགས་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། དེ་ཡང་སྲིད་འཛིན་ཌོ་ནལ་ཊམ་ནས་གཟའ་ལྷག་པའི་ཉིན་མོ་ཕོ་བྲང་དཀར་པོའི་ནང་གསར་འགོད་པ་ཚོར་གསུངས་དོན། This is worse than Pearl Harbor. This is worse than the World Trade Center. ཏོག་དབྱིབས་རིམས་ནད་དེ་ནི་ང་ཚོར་བྱུང་མྱོང་མེད་པའི་གཏོར་རྒོལ་ཆེན་པོ་ཞིག་ཡིན་པ་དང་། དེ་ནི་ཕརལ་ཧར་བྷར་མཚོ་གླིང་ཐོག་ཏུ་བྱུང་བའི་གཏོར་རྒོལ་ལས་ཆེ་བ་དང་། 9/11འཇིགས་སྐུལ་རིང་ལུགས་པའི་དྲག་སྤྱོད་ཀྱི་གཏོར་རྒོལ་ལས་ཀྱང་ཉེན་ཚབས་ཆེ་བ་ཆགས་ཡོད། ང་ཚོའི་ཐོག་ལ་དེ་ལྟ་བུའི་གཏོར་རྒོལ་བྱུང་མྱོང་མེད་པ་དང་། དེ་ནི་ཡོང་མི་དགོས་པ་ཞིག་དང་། ཐོག་མ་ཉིད་ནས་ནད་འབུ་འབྱུང་ཁུངས་རྒྱ་ནག་རང་གི་ནང་ནས་བཀག་འགོག་ཐུབ་པ་ཞིག་དགོས་ཀྱི་ཡོད་ཀྱང་། དེ་ལྟར་བྱུང་མེད་ཅེས་གསུངས་ཡོད་པ་རེད། ཏོག་དབྱིབས་རིམས་ནད་ཀྱི་ནད་དུག་ཐོག་མར་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནང་ནས་བྱུང་སྟེ་ཕྱི་ཕྱོགས་སུ་ཁྱབ་གདལ་ཕྱིན་པའི་རྗེས་སུ། འཛམ་གླིང་ཁྱོན་ཡོངས་ཀྱི་ནང་དུ་སྤྱི་ཟླ་5པའི་ཚེས་7གྱི་བར་དུ། མི་207,000ལྷག་ཙམ་ཞིག་འཆི་སྐྱོན་བྱུང་ཡོད་པ་དང་། མི་ས་ཡ་3་ཁྲི་8ལྷག་ཙམ་ཞིག་ལ་ནད་གཞི་ཕོག་ཡོད་ཅིང་། ཨ་མི་རི་ཀའི་ནང་དུ་མི་17,400ལྷག་ཙམ་ཞིག་འདས་གྲོངས་སུ་གྱུར་ཡོད་པ་དེ་ནི། དམག་ཆེན་གཉིས་པའི་སྐབས་སུ་ཉི་ཧོང་གིས་ཨ་རིའི་པརལ་ཧར་བར་མཚོ་གླིང་གི་ཐོག་ལ་གཏོར་རྒོལ་བྱས་པའི་སྐབས་སུ། མི་2413འདས་གྲོངས་སུ་གྱུར་ཡོད་པ་དང་། ཡང་2011གི་སྤྱི་ཟླ་9པའི་ཚེས་11གི་ཁ་ཆེའི་དྲག་སྤྱོད་འཇིགས་སྐུལ་རིང་ལུགས་པའི་གཏོར་རྒོལ་གྱི་ནང་ཨ་རི་བ་2996འཆི་སྐྱོན་བྱུང་ཡོད་པ་དེ་ཚོ་ལས་ཀྱང་ཧ་ཅང་གི་མང་བ་ཆགས་ཡོད་པ་འགྲེལ་བརྗོད་གནང་འདུག། སྲིད་འཛིན་ཌོ་ནལ་ཁྲོམ་ནས་ཏོག་དབྱིབས་རིམས་ནད་དེ་ནི་མཐོང་མ་ཐུབ་པའི་དགྲ་བོ་ཞིག་ལ་འགྲེལ་བརྗོད་གནང་སྟེ། ང་ཚོས་ཁ་གཏད་བཅག་བཞིན་པ་ཡིན་ཅེས་གསུངས་ཡོད་པ་རེད། ཡང་དེའི་བར་ན་ཨ་རིའི་ཕྱི་སྲིད་དྲུང་ཆེ་མེག་ཕམ་པེ་མཆོག་གིས་གཟའ་ལྷག་པའི་ཉིན་མོ་ཕྱི་སྲིད་ལྷན་ཁང་གི་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་བསྐྱར་དུ་ཏོག་དབྱིབས་རིམས་ནད་ཀྱིས་འཛམ་གླིང་ཐོག་ལ་ཉེན་ཚབས་ཚབས་ཆེ་བཟོ་བཞིན་པ་དེ་ནི་རྒྱ་ནག་ནས་ཕྱི་གསལ་ནང་གསལ་མ་བྱས་པའི་རྐྱེན་གྱིས་རེད་ཅེས་སྐྱོན་བརྗོད་བསྐྱར་དུ་གནང་ཡོད་པ་དང་། གསར་འགོད་པ་ཚོས་ཕྱི་སྲིད་དྲུང་ཆེ་མཆོག་ནས་ཏོག་དབྱིབས་རིམས་ནད་ཀྱི་ནད་འབུ་ཐོག་མར་བྱུང་ཡུལ་དེ་ནི་རྒྱ་ནག་གི་ཝུ་ཧན་ནང་གི་ཞིབ་འཇུག་ཁང་ཞིག་གི་ནང་ནས་ཡིན་པའི་དཔང་རྟགས་མང་དུ་ཐོན་བཞིན་པ་རེད་ཅེས་གསུངས་ཡོད་པ་དེའི་སྐོར་ལ་བཅར་འདྲི་ཞུ་སྐབས་ཕྱི་སྲིད་དྲུང་ཆེ་མེག་ཕོམ་པེ་མཆོག་གིས། Here's how this could get solved really quickly. The Chinese Communist Party could do what they're committed to do under their ལས་སླ་ཤོས་དེ་ནི་རྒྱ་ནག་དམར་ཤོག་གཞུང་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་མི་ཞིག་ཡིན་པའི་འོས་འགན་གྱི་ཐོག་ནས་ནད་ཡམས་འབྱུང་ཁུངས་ཁ་གསལ་དང་སྒོ་ཕྱེ་སྟེ་རྟོག་ཞིབ་བྱེད་དུ་བཅུག་སྟེ། རྒྱལ་ཁབ་ཁག་ནས་ནད་ཡམས་ཁྱབ་གདལ་ཚོད་འཛིན་ཐུབ་པ་ཞིག་བྱེད་འཇུག་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་གཞུང་ནས་གོང་ཞུས་ཨ་རིའི་སྲིད་འཛིན་དང་ཕྱི་སྲིད་དྲུང་ཆེ་མཆོག་གི་སྐྱོན་བརྗོད་ལ་ཁོང་ཁྲོ་ཆེན་པོས་ལན་འདེབས་བྱས་ཡོད་པ་སྟེ། གཟའ་ཕུར་བུའི་འཆར་ཅན་གྱི་གསར་འགོད་ལྷན་ཚོགས་ཐོག་ལ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧྭ་ཅུན་དབྱིང་གིས། 如果说新冠肺炎疫情堪比珍珠港事件， གལ་སྲིད་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཏོག་དབྱིབས་རིམས་ནད་དེ་ཕརལ་ཧར་བྷར་དང་9/11གི་གཏོར་རྒོལ་དང་བསྡུར་ཏེ་དགྲ་བོ་ཞིག་ལ་ངོས་འཛིན་གནང་གི་ཡོད་ཚེ། ཏོག་དབྱིབས་རིམས་ནད་ཀྱིས་འགྲོ་བ་མི་སྤྱི་ལ་ཉེན་ཚབས་བཟོ་བཞིན་པར་ཁ་གཏད་ཀྱི་ཐོག་ཨ་མི་རི་ཀས་རྒྱ་ནག་དང་མཉམ་འབྲེལ་གནང་དགོས་པ་ལས་དགྲ་བོར་འཛིན་རྒྱུ་མེད་ཅེས་དང་། ནད་ཡམས་དེར་རྒྱལ་སྤྱིའི་ཐོག་ནས་རྡོག་རྩ་གཅིག་སྒྲིལ་གྱིས་ཁ་གཏད་བྱེད་དགོས་ཀྱི་རེད་ཅེས་བརྗོད་དེ། རྒྱ་ནག་གཞུང་ནས་བསྐྱར་དུ་ནད་ཡམས་ཀྱི་སྐོར་ལ་གནས་ཚུལ་སྦས་གསང་བྱས་ཡོད་པའི་སྐྱོན་བརྗོད་ཁག་ལས་གཡོལ་ཐབས་བྱས་ཡོད་པ་རེད། ཨ་མི་རི་ཀའི་ནང་དུ་ནད་ཡམས་ན་མཁན་མང་དུ་འགྲོ་ཉེན་གྱི་ཚོད་དཔག་ཞིག་ལ་སྲིད་འཛིན་ཁྲམ་གྱིས་རྩིས་མེད་བཏང་ནས་མངའ་སྡེ་ཨེ་རི་ཛོ་ནའི་ནང་དུ་ཁ་རས་ཀྱི་བཟོ་གྲྭ་ཞིག་ལ་ཕེབས་པ་གཟིགས་རོགས་གནང་། རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་ཨ་མི་རི་ཀའི་མངའ་སྡེ་ཨེ་རི་ཛོ་ནའི་གྲོང་ཁྱེར་ཧྥི་ནིག་སི་ནང་ཡོད་པའི་ཧ་ནི་ཧེལ་མཁའ་འགྲུལ་ལས་དོན་ཁང་དུ་གཟིགས་ཞིབ་ཏུ་ཕེབས་ཡོད་པ་དང་། བཟོ་ཚོང་ཁང་དེ་ནས་ད་ཆ་འཕྲོད་བསྟེན་ལས་དོན་པར་མཁོ་བའི་ཁ་རས་ཁག་ཐོན་སྐྱེད་བྱེད་ཀྱི་ཡོད་འདུག། Various countries have been sent some very bad masks from other places. There's nothing like རྒྱལ་ཁབ་འདྲ་མིན་མང་པོ་ཞིག་གིས་ཁ་རས་སྤུས་ཀ་མེད་པ་ཁག་ གཏོང་གི་ཡོད་པ་དང་། ཁ་རས་དེ་དག་ནི་ཧ་ནི་ཝེལ་གྱི་ཁ་རས་ཀྱི་སྤུས་ཀ་ལྟར་ཡོད་མ་རེད། ཨ་རི་ཛོ་ན་ནི་འདི་ལོ་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཀྱི་སྐབས་མངའ་སྡེ་གལ་ཆེན་ཞིག་ཆགས་ཀྱི་ཡོད་པ་དང་། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་མངའ་སྡེ་དེར་ཕེབས་པ་དེ་ནི་ཉེ་དུས་སྲིད་འཛིན་མཆོག་སྲིད་འཛིན་གྱི་ཨེ་ནས་ས་ཁུལ་དང་སྤྱི་ཟླ་3པའི་ནང་ནིའུ་ཡོག་ཏུ་ཕེབས་པ་ནས་བཟུང་། སྐུ་ཞབས་ཌོ་ནལ་ཊམ་མཆོག་གིས་ཕོ་བྲང་དཀར་པོ་ནས་ཞལ་གྱེས་གནང་པ་ཐེངས་དང་པོ་དེར་གྱུར་ཡོད་འདུག་སྲིད་འཛིན་ཊམ་མཆོག་གིས་ཨ་རི་ཛོ་ནའི་ནང་གཟིགས་ཞིབ་ཏུ་ཕེབས་པའི་སྐབས་དེར། དེ་སྔ་ཨ་མི་རི་ཀའི་རྒྱལ་ཡོངས་འཕྲོད་བསྟེན་ལས་ཁུངས་ཀྱི་འགན་འཛིན་དང་། སྨན་ཁབ་ཐད་ཀྱི་ཚན་རིག་པ་རིག་བྷི་རེ་ཌི་ཡིས་རྩོད་གཞི་ཅན་གྱི་སྨན་ཧའི་ཌོ་རོག་སི་ཁི་ལོ་རི་ཀུན་ཏོག་དབྱིབས་རིམས་ནད་སྔོན་འགོག་ཆེད་ཀྱི་སྨན་དུ་བེད་སྤྱོད་གཏོང་རྒྱུར་སྐུལ་འདེད་མི་གནང་བར་བརྟེན་ནས་ཁོང་གི་ལས་གནས་དམའ་རུ་བཏང་ཡོད་པའི་སྐྱོན་བརྗོད་གནང་ནས། མི་རྣམས་ཀྱི་དོ་སྣང་བྱེད་ཡུལ་གཙོ་བོ་དེ་ནི་ཚན་རིག་པ་རིག་ཡིས་སྐྱོན་བརྗོད་ཀྱི་གནད་དོན་འདི་ཆགས་ཡོད་འདུག་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཏོག་དབྱིབས་རིམས་ནད་ཐད་ཀྱི་ལས་དོན་ཨང་རིམ་གཉིས་པ་གནང་རྒྱུར་ཤུགས་སྣོན་བསྐྲུན་རྒྱུའི་དོན་རིམས་ནད་ཐད་ཀྱི་ཕོ་བྲང་དཀར་པོའི་ལས་དོན་རུ་ཁག་གི་ལས་དོན་ཁག་མཇུག་སྒྲིལ་གནང་གི་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་འདི་བཞིན་རྒྱལ་མཚན་ཚེ་རིང་གིས་མེ་རི་ལན་ཁྱིམ་ཚང་ནས་སྤེལ་བ་ཞིག་ཡིན། གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་གནད་བསྡུས་ཤིག་ལ་གཟིགས་རོགས་གནང་། སྟོད་དིང་རི་དང་གཙང་གི་ཁུལ་དུ་བོད་ཀྱི་ཞིང་པ་དང་འབྲོག་པ་ཚོ་ལ་རྒྱ་ནག་དམར་ཤོག་ཚོགས་པས་ས་ཞིང་གི་རྒྱ་ཁྱོན་དང་ནོར་སེམས་ཅན་གྱི་ཁ་གྲངས་ལ་ཚད་བཟོས་པ་སོགས་ཀྱི་དུས་ཡུན་བྱུང་བའི་རྗེས་འདིར། ཡང་གནས་ཚུལ་ཐོན་ཡག་ལ། དེང་སྐབས་སྟོད་དང་གཙང་གི་ལོ་ངོ་སྟོང་ཕྲག་ཕྱིན་པའི་བོད་ཀྱི་ཞིང་པ་དང་འབྲོག་པ་ཚོར། ནོར་ར་ལུག་ཉར་ན་ཁོར་ཡུག་ལ་གནོད་སྐྱོན་དང་ས་ཆ་འཕྲོ་བརླག་བཏང་གི་ཞེས་རྒྱ་མིའི་ལས་བྱེད་ཚོས་བརྗོད་ནས། དེ་ཁུལ་གྱི་བོད་པའི་ཞིང་པ་དང་འབྲོག་པ་ཚོ་ལ་ར་ལུག་ཉར་མི་ཆོག་པའི་བཙན་བཀའ་བཏང་གི་ཡོད་པ་འདི་གར་གནས་ཚུལ་མཁོ་སྤྲོད་བྱུང་འདུག་བོད་ཀྱི་ལོ་ངོ་སྟོང་ཕྲག་ཕྱིན་པའི་ཞིང་འབྲོག་གི་ཁོར་ཡུག་དེ་ཚོར་ད་ཆ་བོད་ཀྱི་ར་ལུག་གིས་གནོད་སྐྱོན་བཏང་པ་རྒྱ་མིའི་ལས་བྱེད་ཀྱིས་བཤད་པ་ནི། ཁ་གཡར་ཙམ་མ་གཏོགས་དོན་དངོས་ལ། ཞིང་པའི་ས་ཆ་དེ་དག་བཙན་འཕྲོག་བྱས་ནས་འཆར་གཞི་དང་འདོད་པ་བཞིན་བེད་སྤྱོད་བཏང་སྲིད་པ་རང་མིང་མ་བཏོན་པའི་བོད་པ་ཞིག་གིས་འདི་ག་གསར་འགྱུར་ལས་ཁུངས་ལ་གནས་ཚུལ་མཁོ་སྤྲོད་གནང་འདུག་བོད་ཀྱི་ཁྱིམ་མཚེས་བལ་ཡུལ་དུ་ཕྱི་ཟླ་3པའི་ཚེས་24ནས་བཀག་སྡོམ་ཡོད་པ་དེ་ད་དུང་ཕྱི་ཟླ་5པའི་ཚེས་18བར་དུ་འགྱངས་འདུག་ཁ་ས་ཐོ་རངས་ནས་རྒྱ་གར་གྱི་ཤར་རྒྱུད་མཚོ་ཁའི་གྲོང་ཁྱེར་བི་ཤ་ཁ་པ་ཊ་ནམ་དུ་རྫས་ཀྱི་བཟོ་གྲྭ་ཞིག་ཏུ་གས་ཆག་བྱུང་ནས་དུག་གི་རླངས་རྫས་ཤོར་འདུག་པས་མི་ཉུང་མཐར་11ལ་སྲོག་སྐྱོན་བྱུང་འདུག་ཨ་རིའི་སྲིད་འཛིན་ཁྲོམ་གྱིས་ཨི་རན་ལ་དམག་རྒྱག་སྲིད་པའི་དབང་ཆ་ལ་གྲོས་ཚོགས་ཀྱིས་ཚད་བཀག་གནང་པའི་གྲོས་ཆོད་དེ་ལ་སྲིད་འཛིན་གྱིས་སྐུ་དབང་བེད་སྤྱོད་བཏང་ནས་གཟའ་འཁོར་འདིར་དགག་བྱ་གནང་པ་དེར་གྲོས་ཚོགས་གོང་མ་རུ་ཁ་ས་ལྡོག་ཐུབ་མི་འདུག་དེ་རིང་ཕྱི་ཟླ་5པའི་ཚེས་8ནི་1945ལོར་ཉིན་མོ་འདིར་འཛམ་གླིང་དམག་ཆེན་གཉིས་པའི་ནང་ལ་ཨ་མི་རི་ཀས་དམག་འཐབ་གནང་ནས་ལོ་3ཕྱིན་པའི་རྗེས་ལ་ནཱ་ཛི་འཇར་མ་ནི་ཕམ་ཉེས་བཏང་པ་དང་ནཱ་ཛི་འཇར་མ་ནིས་ཨ་རི་གཙོས་པའི་མཐུན་ཕྱོགས་དམག་སྡེ་ལ་མགོ་སྒུར་བའི་ཉིན་མོ་དང་། དེ་ཉིན་ནས་ཡུ་རོབ་ཁྱོན་དང་འཛམ་གླིང་སྤྱི་ལ་གཏན་གྱི་འགྱུར་ལྡོག་ཆེ་ཆུང་སྣ་ཚོགས་བྱུང་འགོ་བཙུགས་པའི་ཉིན་མོ་རེད་འདུག་ལོ་ངོ་75འི་གོང་གི་གཟའ་པ་སངས་དེ་དེ་རིང་དུས་དྲན་གནང་བཞིན་འདུག་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་ཐུགས་ཅག་གནང་གོ། གཟའ་འཁོར་རྗེས་མར་མཇལ་ཡོང་།